གྲོགས་པོ་གྲོགས་མོ་ཚོ་རེས་གཟའ་ཉི་མ་བཟང་། དེ་རིང་གུས་མོས་བོད་ནང་བྱུང་པའི་གནས་ཚུལ་ཅིག་མཉམ་སྤྱོད་ཞུ་ཡ་ཡིན། གནས་ཚུལ་འདི་ཛ་དྲག་ཆེན་པོ་ཞེ་དྲག་རེད་ཤག་རེད་བ། ཨ་ནི་བོད་ནང་ལ་གནས་ཚུལ་འདི་བྱུང་པ་ད་གསར་པ་རེ་ཅིག་རེད་ཤག་ད་ལྟའི་ཆ་ནས། རྒྱ་ནག་ལ་མཚོན་པ་ཡིན་ན་སྔོན་མ་ནས་བྱུང་བསྡད་ཀྱོག་ཅིག་རེད་ཤག་ཨ་ནི་གནས་ཚུལ་འདི་ག་རེ་འདུག་ཞུས་པ་ཡིན་ན་ཡུ་ཊུབ་ཀྱི་རྒྱབ་བཤད་སྒང་ནས་ཁྱེད་རང་ཚོས་མཁྱེན་ཡོད་ཀྱི་རེད་རེད་བ། ད་ལྟ་ང་ཚོའི་ནང་པའི་ས་ཆ་ཞིག་འདུག་ག་འབར་མ་ལ་མཱན་མཱར་ཟེར་འདུག་ག་མིང་གཉིས་འདུག་ག་ཨ་ནི་འདི་མཚོན་པ་ཡིན་ན་ད་སྤྱིར་བཏང་ནང་པའི་ས་ཆ་ཞིག་རེད། ཡིན་ནའི་ལས་ཕ་གི་ལ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་བསྡད་མཁན་རེད་བ། དམིགས་བསལ་གྱི་ཨ་ནི་ཁ་པར་ནང་ལ་སྐད་ཆ་བཤད་བྱས་རྐུ་མ་རྒྱབ་མཁན་འདྲ་ཡོད་རེད་བ། སོ་སོའི་དངུལ་འདྲ་རྐུ་མ་རྒྱག་ཡིན་ནའི་འདྲ། མི་འདྲ་མགོ་སྐོར་བཏང་བྱས་བསླུ་བྲིད་བྱས་བྱས་རྒྱ་ནག་ཡིན་ནའི་འདྲ། བོད་ས་ཁུལ་ནས་ཡིན་ནའི་འདྲ། རྒྱ་གར་ནས་ཡིན་ནའི་འདྲ། ཁྲིད་སླེབས་བྱས་རེད་བ། བུད་མེད་ཡིན་པ་ཡིན་ན་སྨད་འཚོང་མའི་ལས་ཀ་ཟེར་བ་དེ་འདྲས་དང་། བུ་དེ་ཚོ་ཡིན་ན་ཁ་པར་བཏང་བྱས་རེད་བ། དངུལ་འདྲ་རྐུ་མ་རྒྱབ་བཅུག་བསླུ་བྲིད་བྱེད་བཅུག་ཡ་འདྲ་ལས་ཀ་བྱེད་བཅུག་ཨ་ནི་གལ་སྲིད་བསླུ་བྲིད་བྱེད་མ་ཐུབ་ཡིན་ན་པེ་ཤག་མགོ་སྐོར་བཏང་མ་ཐུབ་ཡིན་ན་ཨ་ནི་ཉེས་པ་ཧང་སང་ཡ་གི་ཞེད་སྣང་ཚ་པོ་བཏང་གི་འདུག་ག་ཨ་ནི་དཔེ་ཆ་བཞག་པ་ཡིན་ན་གློག་གི་འདྲ་བཙུགས་ཡས་ཤིག་འདུག་ག་གཟུགས་པོའི་སྒང་ལ་ཆུ་གྲང་མོ་བཤོས་བྱས་གློག་བཙུགས་བྱས་རེད་བ། ཨ་ནི་ཉི་མ་གཅིག་ཁོ་རང་ལས་ཀ་ཆུ་ཚོད་16་ནས་20་བར་དུ་བྱེད་དགོས་རེད་ཟེར། ཁ་པར་བཏང་བཏང་བ་བསྡད་འོ་འདུག་ག་དེ་གལ་སྲིད་ཁ་པར་བཏང་བྱས་དངུལ་མགོ་སྐོར་བཏང་མ་ཐུབ་ཡིན་ན་ཉེས་པ་གཞན་པ་དེ་དེ་འདྲ་རྫབ་དོང་ནང་ལ་བླུགས་བཞག་བཅུག་པ། འདི་ལྕགས་དྲ་གཅིག་ནང་བླུགས་བྱས་རྫབ་དོང་ནང་བླུགས་བྱས་ལག་པ་དང་རྐང་པ་དེ་ཚོ་བསྡམས་བྱས། ཁ་ཤས་ཡིན་ན་བྲོས་འགྲོ་རྩིས་བྱས་པ་ཡིན་ན་རྐང་པ་གཏུབ་ལག་པ་གཏུབ་བྱས་འདུག་བཞག་བཞག་རེད་བ། ཁ་ལག་མ་སྤྲད་བྱས་ཆུ་གྲང་མོའི་ནང་བླུགས་བཞག་དང་ཆུ་ཚ་པོའི་ནང་གློག་ཡོད་ཀྱོག་འདི་ནང་བླུགས་བཞག་དང་ག་ད་མ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་བ། བཤད་ན་བཤད་མ་ཤེས་ཡ་ཞིག་འདུག་ད་འདི་ག་ལ་བརྙན་ཐུང་བཟོས་ཀྱོག་འདི་མང་པོ་ཞིག་མཐོང་ཡ་འདུག་བ། དེ་རིང་ཁ་སང་སྤྱི་ཚོགས་ནང་ད་དེ་རིང་གུས་མོས་ཞུ་ཡ་དེ་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན་ད་ལྟ་བོད་ནང་ལ་བྱུང་པའི་གནས་ཚུལ་གསར་པ་གསར་པ་རེད་ཤག་ཟེར་བ། ང་ཚོ་བོད་པའི་བུ་གཅིག་ནི་བུ་དང་བུ་མོ་མང་པོ་ཞིག་འདུག་རེད་བ། དེ་རིང་ཁ་སང་སློབ་གྲྭ་ཆེན་མོ་ཐོན་ཚར་བྱས་ནས་ད་སློབ་གྲྭ་ཆེན་མོ་ཅིག་ཐོན་ཚར་དུས་ཙམ་པའི་སྤྱི་ཚོགས་ནང་སླེབས་དུས་དང་པོ་སློབ་གྲྭ་ཆེན་མོ་ཡོད་དུས་ཙམ་པ་སོ་སོའི་སེམས་ནང་ཨོ་ད་ང་སློབ་གྲྭ་ཆེན་མོ་སློབ་སྦྱོང་ཞེ་པོ་ཅིག་བྱས་པ་ཡིན། སྤྱི་ཚོགས་ནང་སླེབས་སོང་ལས་ཀ་ད་ཡག་པོ་ཞེ་པོ་ཅིག་རག་གི་རེད། གཞུང་ཞབས་པའི་ལས་ཀ་ཟེར་བ། དེ་འདྲས་དང་ཡང་མེད་པ་ན་དེ་འདྲས་སྒེར་གྱི་བཟོ་ཚོང་ཁང་ཟེར་བ་ཀམ་པ་ནི་ཆེན་པོ་དེ་འདྲས་ལས་ཀ་རག་རེད་བསམ་བསམ་གྱི་གདེང་ཚོད་འབྱོར་བ་སློབ་གྲྭ་ཆེན་མོའི་སྤུ་གུ་དེ་ཚོ་ནས་མར་སླེབས་ཚར་དུས་ཙམ་པའི་སྤྱི་ཚོགས་ནང་གོམ་པ་ཅིག་བརྒྱབ་ཚར་དུས་ཙམ་པའི་དངོས་ཡོད་ཀྱི་སྤྱི་ཚོགས་འདི་ནི་བསམ་བློ་བཏང་བ་ནང་བཞིན་ལྷོད་ལྷོད་འདྲ་ཡོད་མ་རེད་པ། བྱས་ཙང་ལས་ཀ་ཡིན་ནའི་འགྲན་བསྡུར་ཆེན་པོ་ཡོད་རེད། གཞུང་ཞབས་པའི་ལས་ཀ་ནི་དང་པོ་ནས་སོ་སོ་རྒྱབ་ལྗོངས་ལ་ཅིག་དགོས་འདུག་བ། མི་ཅིག་དགོས་འདུག་བ། མི་ཡང་མེད་པ་ཡིན་ན་ཕ་མ་དངུལ་མང་པོ་ཞེ་པོ་ཡོད་ཀྱོག་འདྲ་དགོས་འདུག་བ། འདི་མིན་པ་བྱས་མི་སེར་དཀྱུས་མའི་སྤུ་གུ་ཅིག་མར་སྤྱི་ཚོགས་ནང་སླེབས་དུས་ཙམ་པའི་གཞུང་ཞབས་པའི་ཡིག་ཚད་ག་ཚོད་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཡིག་ཚད་ག་ཚོད་བཏང་ནས་རག་མི་འདུག་བ། བོད་ནང་བསྡད་པ་ཡིན་ན། བྱས་ཙང་ཨ་ནི་ད་ལས་ཀ་གཞན་པ་ཅིག་འཚོལ་ནས་ལས་རག་མི་འདུག་ཨ་ནི་སྤུ་གུ་དེ་ཚོ་ད་སོ་སོ་སློབ་གྲྭ་ཐོན་ཀྱོག་ཡིན་བྱས་ཡང་ལས་ཀ་གཞན་པ་འདྲ་ཅིག་བྱེད་ག་ཕྱིན་པ་ཡིན་ན་ཡང་སྤམ་མདོག་རེ་བྱེད་མ་བྱེད་ག་བ་བྱེད་རེད་པ། བྱས་ཙང་ཨ་ནི་གནོན་ཤུགས་སྤྱི་ཚོགས་ཀྱི་གནོན་ཤུགས་དང་དེ་ནང་བཞིན་གྱི་ད་ཕ་མ་སྤུན་ཀྱག་དེ་ཚོའི་གནོན་ཤུགས་འབྱོར་བ། སློབ་གྲྭ་ཆེན་མོ་ཐོན་ཚར་བ་ད་དུང་ལས་ལས་ཀ་ར་ཡོད་མ་རེད་པས། ཕ་མའི་རྩར་བསྡད་བསྡད་རེད་པས། ནང་བསྡད་བསྡད་རེད་པས། ལས་ཀ་རག་ཡོད་མ་རེད་པས་ཟེར་སྐད་ཆ་ཅིག་མང་པོ་སླེབས་བསྡད་ཡོད་རེད་པ། ཕ་མ་ཡིན་ནའི་ལས་འཇོན་ཡ་མེད་ཀྱོག་སློབ་གྲྭ་ཆེན་མོ་ཕྱིན་ཕྱིན་འགྲོ་སོང་བཏང་བཏང་བཏང་ནང་བསྡད་བསྡད་བཞག་ལ་ནི་གཤེ་གཤེ་བཏང་བསྡད་ཡོད་རེད་པ། ཕ་མ་ཁ་ཤས་ད་ཁ་ཤས་ད་བསམ་ཤེས་ཡོད་ཀྱོག་འདྲ་ཡོད་རེད། ཕ་མ་ཁ་ཤས་ཡིན་ན་ད་སྤུ་གུ་ལས་ཀ་འཚོལ་ག་རྒྱུགས་ལས་ཀ་འཚོལ་ག་རྒྱུགས་ལས་ཀ་ཅིག་ད་རག་རག་བྱེད་སུ་བྱས་ནས་གཤེ་གཤེ་བཏང་བསྡད་ཡོད་རེད་པ། བྱས་ཙང་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་ཆེན་མོ་ནས་མར་ཐོན་ད་སོ་སོའི་སེམས་ནང་ལ་ན་ཚ་བཟོ་ཅིག་ཡོད་མ་རེད་པས། འོ་དེ་ལས་ཀ་མ་རག་བྱས་རེད་པ། དཀའ་ངལ་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ནང་མིའི་དཀའ་ངལ་རེད་པ། ཨ་ནི་ཁོར་ཡུག་གི་དཀའ་ངལ་ཕྱི་ལ་ཡོད་པའི་སྤུན་ཀྱག་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་བསྡུར་ཡས་དགའ་པོ་འདུག་ག་ཨོ། ཨ་ཅག་སྒྲོལ་མའི་བུ་མོ་འདི་ཨ་ནི་སློབ་གྲྭ་ཆེན་མོ་ཐོན་རྗེས་གཞུང་ཞབས་པའི་ལས་ཀ་རག་རེད། ཟླ་བ་གཅིག་ནང་ལ་གླ་ཆ་8000་ 9000་ཟེར་བ། རྒྱ་གར་ནང་ལ་ཡིན་ན་ཁྲི་བརྒྱད་དགུ་འདྲ་ཡོད་རེད་ཟེར་བ། བཀྲ་ཤིས་ཀྱི་སྤུ་གུ་འདི་སློབ་གྲྭ་ཐོན་རྗེས་ལོ་གཅིག་གཉིས་ཕྱིན་ཚར་བ་ད་དུང་ལས་ཀ་རག་ཡོད་མ་རེད། ནང་བསྡད་བསྡད་ཡོད་རེད་འདུག་བྱས་འགྲན་བསྡུར་བྱས་བྱས་རེད་པ། ཨ་ནི་སྤུ་གུ་གི་ཨ་ནི་སེམས་ཁམས་ནང་ན་ཚ་ཤུགས་ཆེན་པོ་ཞིག་སླེབས་དུས་ཙམ་པ་ཨ་ནི་དེ་རིང་ཁ་སང་འདི་ལ་སྟབས་བསྟུན་བྱས་རེད་པ། ཇག་པ་དེ་ཚོས་ད་ལྟ་འབར་མ་ནང་ཡོད་ཀྱོག་ཇག་པ་དེ་ཚོས་ཨ་ནི་ཁ་པར་བཏང་བྱས། ཁ་པར་བཏང་མཁན་དེ་ཚོས་སོ་སོའི་འཁྲིས་ཀྱི་སྤུ་གུ་འཁྲིས་ཀྱི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོར་དོགས་ཟོན་བྱེད་དགོས་འདུག་ཟེར་འདུག་དེ་ཚོས་བཙོངས་བྱས་རེད་པ། མི་ཨ་ནི་ལས་ཀ་ང་དེ་འདྲས་ཅིག་འབར་མ་ལ་ལས་ཀ་བྱེད་བསྡད་ཡོད། ཟླ་བ་གཅིག་ནང་གླ་ཆ་ཁྲི་གཉིས་གསུམ་འདུག་ལས་ཀ་སྟབས་བདེ་པོ་རེད། ཁ་པར་བཏང་ཡ་གཅིག་པོ་རེད་ཟེར་འདྲས་བཤད་བྱས་རེད་པ། ཨ་ནི་སྤུ་གུ་དེ་སློབ་སྦྱོང་ཡོད་ཀྱོག་སྤུ་གུ་དེ་ཨ་ནི་ཀླད་པ་བཀྲུས་བྱས་ཀླད་པ་བཀྲུས་བྱས་ཡིན་ན་ནི་ད་དངོས་གནས་ད་ལས་ཀ་ཅིག་མེད་འགྲོ་བསམ་བྱས་ཨ་ནི་ཕ་གི་ལ་ཕྱིན་བྱས་ཕ་གིར་སླེབས་ཚར་དུས་ཙམ་པ་འོ་ཡ་ཨ་ནི་ཉེས་པ་སོང་མ་རེད། ཉེས་ཆད་བཏང་བྱས་རེད་པ། སྡུག་པོ་བཏང་བྱས་སྤུ་གུ་དེ་གློག་བཙུགས་ཡས་སོ་ད་ཉེས་རྡུང་བཏང་ཡས་སོ་ད་མི་ཁོ་རང་ལྐུགས་པའི་བཟོ་ཆེ་བ་དང་ཉེས་རྡུང་བཏང་དང་མ་བཏང་དང་སྡུག་པོ་བཏང་དང་མ་བཏང་བཏང་བྱས་ཨ་ནི་ཕ་མ་ལ་སྤུ་གུ་ཚུར་འཁྱེར་ཤོག་ལབ་དུས་ཙམ་པ་ཨ་ནི་རྒྱ་མིའི་སྒོར་མོ་ཁྲི་100 200། ཁ་ཤས་500་དེ་འདྲ་ལབ་འདུག་བ། ཉུང་ཤོས་ལ་30 40 50་ལབ་འདུག་བ། དེ་འདྲའི་ཁྱེར་ཤོག་ལབ། མ་སྤྲད་པ་ཡིན་ན་སྤུ་གུ་སྤྲད་ཀྱི་མེད་ལབ་བྱས། གཞུང་ལ་ཁྲིམས་གཏུག་ནས་གཏུག་ས་མེད་སྐྱོ་རེ་ཅིག་རེད་འདུག་བ། དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་བ། ཕ་མ་དེ་ཚོ་ཡིན་ནའི་ལས་སོ་སོའི་སྤུ་གུར་གཟབ་གཟབ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། དམིགས་བསལ་གྱིས་སོ་སོའི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་དེ་འདྲས་ཀྱིས་ས་ཆ་འདྲ་ཅིག་ལ་ག་རེ་ལས་ཀ་ཡག་པོ་ཞིག་འདུག་གླ་ཆ་མཐོ་པོ་འདུག་ལབ་ནས་འདྲ་ལབ་ཡིན་ན་ད་ཨ་ནི་ཡིད་གཟབ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། གནས་ཚུལ་འདྲ་ལྷག་ཚར་རྗེས་ང་ཚོ་ཕ་གིར་ཕྱིན་ནས་ད་ཞེད་སྣང་ཚ་པོ་ཆགས་ཚར་ནས་དཔེ་གཟབ་ར། ཕ་མ་ལ་སེམས་ཁྲལ་བཟོས་ནས་སོ་སོ་ལ་མི་ཚེ་འཕྲོ་བརླག་འགྲོ་ཡ་ཅིག་རེད་ཤག་ཨ་ནི་གཤམ་ལ་གུས་མོས་སྤྱི་ཚོགས་དྲ་ལམ་རེད་བ། བོད་ནང་གི་སྤུན་ཟླ་ཁ་ཤས་ཅིག་གིས་སེམས་ཚོར་འདི་དང་འབྲེལ་བའི་ཨ་ནི་མཉམ་སྤྱོད་གནང་རྒྱུ་ཅིག་དེ་བཞག་བཞག་ཡོད། ང་རང་ཚོ་མཉམ་དུ་གསན་གནང་ཡ་ད། ལྷན་རྒྱས་ཁམས་བཟང་། ང་དབང་མོ་ཡིན། ད་ད་ལྟ་བར་དུ་ཆུ་ཚོད་2་དང་སྐར་མ་38་རེད། གལ་སྲིད་ངས་དེ་འདྲའི་མེ་མདའ་འཕེན་ནས་ང་ཚོ་བོད་རིགས་སྤུ་གུ་ཁྲིད་བཞག་དེ་འདྲའི་སྐུར་བ་ཡིན་ལ། ད་དེ་དོན་དག་དེ་ཡིན་པ་ཆ་ཚང་ཁ་ཤས་ཀྱིས་ང་རྫུན་མ་རེད་མོ་ཅི་ཅི་བྱས་བྱས་པ་ཉོ་ཉོ་ཉོ་མོ་སྐྱིད་ཅི་ཚབ་ཞུ་འདུག་ཟེར། གནས་ཚུལ་དེ་ད་ལྟ་བར་དུ་ང་ཚོས་ཞིབ་བཤེར་བྱས་བརྟག་དཔྱད་བྱས། ང་མོ་རང་གི་ད་ཁྲིད་འགྲོ་མཁན་ང་ཚོ་གནས་ཚུལ་ལྷག་མཁན་བུ་དེ་པ་ཕ་དང་ཨ་ཅག་དང་ཅོ་ཅོ་གང་ག་འབྲེལ་བ་བྱེད་ཐུབ་བྱུང་ལ། ཨ་ནི་ད་ལྟ་ཡིན་པ་ཆ་ཚང་ཆུ་ཚོད་2་དང་སྐར་མ་39། གསུམ་པ་ཟིན་འགྲོ་འདུག་མིག་ཏོག་ཙམ་མ་བཙུམ་པ་ར། ད་ང་ར་ཅིག་ཡིན་པ་ཆ་ཚང་ཝང་ག་ལ་ཡ་མེ་མདའི་དོན་དག་དེ་འདྲ་ད་ཤ་རྒྱབ་ཀྱི་ཐོན་ཡོང་གི་འདུག་ག་གཅིག་ནས་བྱས་ན་ང་ར་སོ་སོ་ཞིག་གིས་བཟོ་གི་མི་ང་རའི་ནང་མི་ག་ལས་ལྷག་མ་ཡོང་ངས་བསམ་གི། གཉིས་ནས་བྱས་པ་ཆ་ཚང་མི་དེ་ཚོའི་སྡུག་པོ་བཏང་ས་དེ་ཚོ་བལྟས་བྱས་སྤུ་གུ་དེ་སྙིང་རྗེ། ད་གནས་ཚུལ་ལྷག་མཁན་དེ་བ་འཇིག་རྟེན་ཁ་སྡུག་བསྔལ་ཡོང་རྒྱུ་མང་པོ་རེད། དེ་ལས་ད་དེ་ང་རའི་ཟུར་ལྷག་རྒྱུ་བྱས་དེ་གར་བོད་རིགས་སྤུ་གུ་བྱས་པ་རེད་བ། ང་ར་སོ་སོ་ལས་ད་བོད་རིགས་དེ་འདྲ་ཅིག་ཡིན་ཙང་རེད་ཤག་ལ། ཨ་ནི་ད་ག་འདྲ་བཟོ་དགོས་རེད་པས། ང་ར་དུ་བ་དངོས་གནས་ནམ་རྒྱུན་ནས་ད་ཕར་ལྟ་དུས་ཅིག་ཧམ་པ་ཚ་མདོག་ཁ་པོ་ར་བྱེད་པའི་མི་ཞིག་སེམས་ལམ་སང་སྐྱོ་བདེ་པོ་ཞིག་ན་ཡོད་པ། ང་ད་གཉིད་ཁུག་ཁུག་མི་འདུག་ད་ད་ལྟ་མོ་རང་ཅོ་ཅོ་དང་ཨ་ཅག་དང་དེ་ཚོ་གང་ག་འབྲེལ་བ་བྱས་སང་ཉིན་ངས་མོ་རང་པ་ཕ་མ་ཤོག་ད་ང་རང་སོ་སོ་འཇོན་ཐང་གང་མེད་ནས་ལས་ངས་དྲ་ཐོག་གར་མི་སེམས་བཟང་ཅན་དེ་ཚོ་ད་དེ་ཚོ་ཡ་མཉམ་པོ་སློང་རོགས་བྱེད་དགོས་ལབ་པས། གནས་ཚུལ་དེ་ཡིན་པ་ཆ་བཞག་དངོས་གནས་རེད་ཤག་ད་ལྟ་ཞིང་ཆེན་ལྟ་དུས་ད་གང་ག་ལོ་ལ་པ་ཝང་བྱས་ཚར་མགྱོགས་རེད་ལ། ད་རྒྱལ་ཁབ་དེ་ཡིན་པ་ཆ་བཞག་ན་ང་ཚོས་ད་ག་སེ་གླ་འཁྱེར་ཡ་དེ་འདྲ་མ་རེད་པ། ད་ལྟ་ཕི་ནས་ཁོ་ཚོས་དངུལ་མང་པོ་ཁྱེར་སྲིད་ཀྱི། ཁོ་རང་ཚོའི་ཨ་ཅག་དེ་ཡིན་པ་ཆ་བཞག་ན་ནི་རྐང་པ་དབང་པོ་སྐྱོན་ཅན་རེད་ཤག་ཨ་མ་ཡིན་པ་ཆ་སྙིང་ནད་འོ་ཡ་ཁྲག་མཐོ་པོ་ཡོད་མགྱོགས་ཀྱི་ནད་པ་དེ་འདྲ་རེད་ཤག་ལ། པ་ཕ་དེ་ཡིན་པ་ཆ་བཞག་ནམ་རྒྱུན་ཁྲོམ་ས་ཁ་ལ་ཡ་ང་ཚོ་ཕྲེང་བ་དང་དེ་འདྲ་བཙོང་མཁན་རེད་ཤག་ནང་ལ་དཔལ་འབྱོར་ལས་ཡག་པོ་མི་འདུག་ཐོབ་རྒྱག་འོ་རྒྱག་ཕི་ནས་ཁྲི་18་20་ཙམ་འདྲ་ཁྱེར་སྲིད་དུས་ཙམ་པ་ཁོ་རང་ཚོ་ལ་ཡ་དངུལ་སྟོན་ཡ་མེད་བྱས། ཨ་མ་དེ་ནི་ཉིན་མོ་རྟག་པར་དྲན་པ་ཐོར་ཐོར་པོ་རེད་ཤག་ཁོ་རང་ཚོ། ཨ་ནི་དེར་དེ་རིང་ཁོང་དང་དེ་ངས་མོ་རང་ཨ་ཅག་སྐད་བཤད་རྒྱུ་དེ་དང་མོ་རང་པ་ཕ་བཤད་རྒྱུ་དེ་བཤད་བཤད་ཁོ་རང་ཚོ། ཨ་ནི་ང་ཚོའི་དྲ་ཐོག་གི་བྱམས་དང་སྙིང་རྗེ་ལྡན་པའི་བོད་རིགས་སྤུན་ཟླ་ལྷན་རྒྱས་སྐུ་མཁྱེན་སང་ཉིན་གང་གས་རོགས་པ་བྱེད་རོགས། ང་ཚོ་སྒོར་མོ་གཅིག་བྱུང་ནའི་འདྲ་མོ་ཙི་གཅིག་བྱུང་ནའི་འདྲ་གང་གས་རོགས་པ་བྱེད་རོགས་སྐུ་མཁྱེན། ད་ནམ་རྒྱུན་ལས་ཟུར་ལ་མི་གནས་ཚུལ་ལྷག་མཁན་མང་པོ་འདུག་དེ་ལས་ང་དངོས་གནས་ཇུས་གཏོགས་བྱེད་ཡག་དགའ་པོ་མེད། ཨ་མོ་ལི་རང་ཧྲ་བྱེད་ཡག་ཆེད་དུ་རེད་ཟེར་གྱི་བསམ་གྱི། དེ་ལས་ད་རེས་ང་དངོས་གནས་སྡུག་རུས་ཁུར་འཁྱོག་མ་སོང་། ནམ་རྒྱུན་ག་ས་གར་ཇུས་གཏོགས་ཚ་པོ་རེ་བྱེད་མཁན་མེ་མདའ་ཧྲི་པི་དེ་མ་བལྟས་བསམ་ནས་ལས་ངས་ལྟ་ཤོག་འགྲོ་འདུག་ང་སྤུ་གུ་དེ་དེ་འདྲ་གནས་ཚུལ་ལྷག་རེད་བསམ་གྱི། གཉིས་ནས་བྱས་པ་ཆ་བཞག་ཧྲི་པི་འདི་སྐུ་མཁྱེན་ཡར་མར་མང་ཙམ་སྐུ་ཤ་ར་ང་ཚོ་བོད་རིགས་གནས་ཚུལ་དེ་འདྲ་མ་ལྷག་ཞུ་ཞིག་ད་མར་མར་འགྲོ་འདུག་བ། བྱས་ཙང་ཡིན་གཅིག་མིན་གཅིག་ཁོ་རང་ཚོ། ཁྱེད་རང་ཚོས་བརྒྱུད་སྐུར་མང་ཙམ་ཞིག་དང་དེ་སང་ཉིན་རོགས་པ་མང་ཙམ་བྱེད་རོགས་སྐུ་མཁྱེན། ཁོ་རང་ཚོ་ད་སང་ཉིན་ངས་མོ་རང་གི་ཁྱིམ་བདག་དེ་གཉིས་དང་པ་སི་དང་དེའི་གང་ག་ཁྱེད་རང་ཚོ་ལ་མི་བསྟན་གི་ཡིན་ལ། ཁོང་ཚོ་དེང་སང་ངས་གོ་ཐོས་ལ་ང་ཚོ་བོད་རིགས་ལོ་ཆུང་འགའ་ཤས་ཅིག་ས་གཞན་པའི་ཡང་ན་ཕྱི་རྒྱལ་ལ་མགོ་སྐོར་བཏང་བྱས་བསླུ་བྲིད་བྱས་ཤག་ཟེར་གྱི་གནས་ཚུལ་ཛ་དྲག་ཚ་པོ་འགའ་ཤས་ཅིག་ཐོན་ཤག་ཟེར་གི། དེ་དངོས་གནས་ཧ་ཅང་བློ་ཕམ་དགོས་ཡ་དང་སེམས་འཚབ་དགོས་གནས་ཚུལ་ཅིག་རེད་ཤག་ཁྱིམ་བདག་ཡིན་ནའི་རེད། སྤུ་གུ་སོ་སོ་ཡིན་ནའི་རེད། ཚང་མས་དོགས་ཟོན་བྱེད་དགོས་ཡ་ཅིག་རེད་ཤག་ད་དེ་མགོ་སྐོར་དང་བསླུ་བྲིད་འདི་ནང་ལོགས་ལ་འགག་རྩ་གཙོ་བོ་གཅིག་ག་རེ་སླེབས་ཤག་ཟེར་ན། ད་ལྟ་སློབ་ཆེན་གྱི་སློབ་མ་ཡང་ན་སློབ་གྲྭ་ཐོན་འགྲོ་ཡོད་པའི་སློབ་མ་དེ་འདྲས་གཙོ་བོ་མགོ་སྐོར་བཏང་གི་ཟེར་དང་། རྒྱུ་མཚན་ག་རེ་རེད་ཟེར་ན། སློབ་མ་ཟེར་ཡ་དེ་སོ་སོ་ཤེས་ཡོན་ཡོད་རེད་བསམ། སོ་སོ་རིག་གནས་ཡོད་རེད་བསམ། ང་མི་ཚོས་མགོ་སྐོར་ལས་སླ་པོ་བཏང་ཐུབ་ཀྱི་མ་རེད་བསམ་བྱས། འདི་ལ་མཐོང་ཆུང་བྱས་བྱས་རྐུབ་སྟོན་མགོ་སྐོར་ནང་ལོགས་ཚུད་འགྲོ་གི་དང་། འདི་དངོས་གནས་ཁྱིམ་བདག་གི་ཨ་སྒོར་ཡང་སྒོར་སོ་སོའི་སྤུ་གུར་སློབ་གསོ་རྒྱག་དགོས་པ་ཅིག་རེད་ཤག་ག་རེ་ཟེར་ན་དེང་སང་གི་མགོ་སྐོར་དང་བསླུ་བྲིད་དེ་ཁོ་གཙོ་བོ་རིག་གནས་ཡོད་མགྱོགས་ཀྱི་མི་ལ་ཅིག་ཐབས་ཤེས་བཏང་བྱས་བཟོ་མགྱོགས་ཅིག་རེད་དང་། རང་ག་ཚོད་ཀྱི་རིག་གནས་མཐོ་ཡོད་ན་ལས་ད་ག་ཚོད་ཀྱི་ལས་སླ་མགོ་སྐོར་ནང་ཚུད་ཡག་དེ་འདྲ་ཞིག་རེད་དང་། འོ་དེ་འདི་ལ་དངོས་གནས་མཐོང་ཆེན་བྱེད་དགོས་འདུག་དོགས་ཟོན་བྱེད་དགོས་འདུག་དེ་ནས་ག་རེ་བཤད་ཟེར་ན། ད་ད་ལྟའི་མགོ་སྐོར་དང་བསླུ་བྲིད་ཟེར་ཡ་དེ་གཙོ་བོ་རང་གི་གྲོགས་པོ་ཡང་ན་རང་དང་འབྲེལ་བ་ཟབ་པོ་ཞེ་དྲག་མེད་མགྱོགས་ཀྱི་གྲོགས་པོ་ཡང་ན་སྤུན་ཀྱག་དེ་ག་རེད། ད་རང་ལ་ལས་ཀ་ཞེ་དྲག་བྱེད་དགོས་མི་འདུག་ཡིན་ནའི་གླ་ཆ་མཐོ་པོ་འདུག་རེད་བ། ལས་སླ་པོའི་ངང་ནས་འབར་ཐུབ་ཀྱི་ཟེར་གོ་སྐབས་དེ་འདྲས་འདུག་ཟེར། འོ་ལ་ས་ཆ་དེར་ཤོག་དེ་འདྲས་ཀྱི་ཐོག་ནས་གཙོ་བོ་བྱེད་ཀྱི་འདུག་འོ་དེ་དེ་ལ་ཡིན་གཅིག་མིན་གཅིག་དོགས་ཟོན་བྱེད་དགོས། སོ་སོའི་འཁྲིས་ཀྱི་མི་ལ་སོ་སོ་དང་འབྲེལ་བ་ཟབ་པོ་ཡོད་མགྱོགས་ཀྱི་མི་ལ་སྤུན་ཀྱག་ཡིན་ནའི་རེད། དེ་ག་ལ་དངོས་གནས་དོགས་ཟོན་བྱེད་དགོས་འདུག་ད་ལྟ་སྔོན་མ་རྩ་བ་ཉིད་ནས་འགྲིག་གི་མི་འདུག་ ད་དངོས་གནས་གནས་ཚུལ་ག་རེ་ཡིན་ནའི་ལས་རེད། ལྷག་རྒྱུ་གོང་དེ་སྔོན་འགོག་བྱེད་དགོས་རེད་པ། གལ་སྲིད་ལྷག་སོང་ན་ད་ཚང་མ་ཚར་ཚར་བ་རེད། ད་རང་སོ་སོ་ཉེན་ཁའི་ནང་ལ་ལྷུང་། སོ་སོའི་ཕ་མ་སེམས་ཀྱི་སྡུག་བསྔལ་ནང་ལ་ལྷུང་། དཔལ་འབྱོར་གྱི་སྡུག་བསྔལ་ནང་ལ་ལྷུང་། རྐུབ་སྟོན་པའི་ཁྱིམ་ཚང་སྐོར་ཚང་མ་གཏོང་ཡག་ས་གི་དེ་འདྲས་ཅིག་སླེབས་ཀྱི་འདུག་འོ་དེ་གལ་ཆེན་པོ་རེད་ཤག་དངོས་གནས་ཁྱིམ་བདག་གིས་སོ་སོའི་སྤུ་གུ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་དེའི་ཐོག་ལ་སློབ་གསོ་ཡག་པོ་རྒྱག་དགོས་འདུག་སྤུ་གུ་ལས་སོ་སོ་དེའི་ཐོག་ལ། དཀའ་ལས་ཞེ་དྲག་རྒྱག་གི་མི་འདུག་གླ་ཆ་མཐོན་པོ་སྤྲད་ཡོང་ཟེར་ནས་གི་མགོ་སྐོར་བཏང་ཁྲིད་ཆོག་ཆོག་ཏུ་འདུག་ཨ། ལྷན་རྒྱས་རྣམ་པ་ཁམས་བཟང་། ད་ལྟ་དེ་བི་མོང་སྒང་ལ་བཞག་ཆོག་སྤུ་གུ་ཅིག་མི་འདུག་འོ་དེ་ཡིན་ཆ་བཞག་ན་མེ་མདའ་དུ་བ་མགོ་སྐོར་བཏང་ཁྲིད་ཅིག་ནས་ཁྲི་55མེད་ན་རྩ་མེད་བཏང་ནས་ཟེར་གི་འདུག་ཨ། ཁ་ཚང་དངོས་ཁྲིད་འགྲོ་རེད་ཤག་རྒྱ་ཟླ་7པ་གི་ཚེས་པ་29ལོ་བོད་པ་ཕར་མགོ་སྐོར་བཏང་ཁྲིད་འགྲོ་རེད་ཤག་དཀར་མཛེས་དཔལ་ཡུལ་ནས་འགྱོ་སྤུ་གུ་ཅིག་རེད་ཤག་ཨ་ནི་ཁོང་ཚོ་ནང་ལ་ཆ་རྐྱེན་སྐྱོ་པོ་ཞེ་པོ་རེད་འདུག་ཨ། ཕ་མ་རྒན་གོག་བྱས་ཨ་ནི་ཨ་ཅག་དང་གང་ག་ཚན་གཅིག་ཡིན་དེ་རེད་འདུག་ཨ། རེད་ཡིན་ཙང་ཨ་ནི་སྤུ་གུ་དེ་ཕྱི་ལོགས་ལ་ད་དགོང་ཕྱེད་ཀ་ཕྱིན་གྱི་ནས་ཨ་ནི་མི་གི་དུ་བ་མེ་མདའ་དུ་བ་ཤོག་དང་གླ་ཆ་མཐོན་པོ་སྤྲད་ཡོང་ཟེར་ནས་གི་ཁྲིད་ཀྱི་ནས་ཨ་འདྲ་རེད་འདུག་ཨ་ནི་དེ་ཤ་དུ་བ་མང་ཆེ་བ་དུ་བ་སློབ་གྲྭ་ཟེར་ན་ཨ་འདྲ་མགོ་སྐོར་བཏང་གི་ཁྲིད་ཆོག་ཆ་ཚང་བ་དེ་ཁྱེད་རང་གླ་ཆ་མཐོན་པོ་སྤྲད་ཡོང་དུ་བ་བ་ཤོག་ད་ཟེར། ཨ་ནི་ཡང་མིན་ན་ཚོང་རྒྱག་ན་ལམ་སང་བག་ཆོག་ཆོག་རེད་ཤག་ཟེར་ནས་དེ་འདྲས་བཤད་ཀྱི་ནས་ཁྲིད་ཆོག་རེད་འདུག་འོ་དེ་ཚོ་ཐོག་ལས་དོགས་ཟོན་བྱེད་ཀྱི་འདུག་ཨ་ནི་གལ་སྲིད་ད་ལྟ་ཁྱེད་རང་ཚོ་སྤུ་གུ་དེ་ཡིན་ཆ་བཞག་ན་གནས་ཚུལ་དངོས་གནས་ཡིན། ཨ་ནི་ངའི་མོ་ཊ་ཉོ་མཁན་གྱི་ཁུ་ཁུ་འདྲ་གི་ཁོ་ཚོ་དང་ཕ་ཡུལ་གཅིག་པ་རེད་ཤག་ཨ་ནི་དེ་ཁུ་ཁུ་དེ་འདྲས་གི་ཡ་ཁོ་ཚོ་དེ་བ་ཀན་ཊིན་ནང་ལ་དངུལ་བླངས་བྱས་ནས་དངུལ་བླངས་ཆོག་རྒྱུ་གི་པ་སི་དང་ཆ་ཚང་འདུག་གལ་སྲིད་ཁྱེད་རང་རྣམ་པ་ཡ་རོགས་རམ་དང་བྱེད་སྙིང་སྤྲོ་པོ་འདྲ་ཡོད་པ་ཆ་བཞག་ན་ག་དུས་ངས་ཀན་ཊིན་དང་དེ་ཚོ་མཐུན་རྐྱེན་བྱེད་འོང་རེད་པ། ང་རང་ཚོ་མུ་མཐུད་ནས་ཡ་དེ་ཚོ་ལས་མགྲོན་ཧྥ་དང་དེ་བ་ཧྥན་ཤ་དང་ལས་བྱས་ན་ཡ་མི་མང་པོ་ཅིག་ལ་ཅིག་བྱས་ན་ཕན་ཐོགས་ཀྱི་རེད་པ། ཨ་ནི་ཧྲི་ཕིན་དུ་མཐོང་ཞིག་དང་点赞关注ཨ་ནི་དེའི་སྒང་མཐུན་རྐྱེན་ཟེར་གྱི་མི་འདུག་འོ་དེ་ནས་ལས་ཟེར་ནས་ད་ཡ་ཅིག་བྱས་ན་ཕན་ལས་ཐོགས་ཀྱི་རེད་པ། རྒྱ་གར་ནང་ལོགས་ལ་མི་སྟོང་ཕྲག་མང་པོ་ཟེར་བ། ཨ་ནི་སྟོང་ཕྲག་ཁ་ཤས་ཅིག་ཨ་ནི་འབར་མ་ཟེར་བ་འོ་འདི་ལ་མགོ་སྐོར་བཏང་བྱས་འགྲོ་ཤག་ཟེར་བ། དེ་རྒྱ་གར་གྱི་ཁོ་རང་ཚོ་ཉེན་རྟོག་པས་ཧ་གོ་ཤག་དེ་ད་ཉེ་ཆར་སོ་མར་བའི་2025སྤྱི་ཟླ་3པའི་ཚེས་པ་10ནང་ལོགས་ལ་སྤེལ་བའི་གནས་ཚུལ་ཅིག་རེད་ཤག་རེད་པ། ཨ་ནི་ད་ལྟ་མགོ་སྐོར་བཏང་མཁན་དེ་འབར་མ་ནང་ཡོད་ཀྱོག་གི་ཨ་ནི་ཚོགས་པ་དེ་རྒྱ་མིའི་གི་ཚོགས་པ་ཅིག་རེད་ཤག་རེད་པ། ཁོ་ཚོགས་པ་དེ་གཏེར་དཔོན་ཟེར་མར་བའི་འགོ་ཁྲིད་མཁན་དེ་རྒྱ་མི་རང་རེད་ཤག་རེད་པ། རྒྱ་མི་དེ་ཚོས་ནི་དེ་འདྲའི་ཁོལ་སེན་ཊར་ཟེར་བ་ཁ་པར་བཏང་ས་འདྲ་བཟོས་རྗེས་ཨ་ནི་རྒྱ་གར་གྱི་ཨ་ནི་མི་སྟོང་ཕྲག་མང་པོ་ཟེར་བ་thousands ཟེར་དུ་ཁོ་ཚོ་ལས་ཀ་དངུལ་ཡག་པོ་སྤྲད་དགོས་ཟེར་བྱས་སྐད་བཏང་བྱས་རེད་པ། སྐད་བཏང་བྱས་ཁོ་ཚོ་ཕ་གིར་འགྲོ་དུས་ཙམ་པ་ཨ་ནི་ཁ་པར་བཏང་རེད་ཤག་ལ་ཟེར་བ། ཁ་པར་བཏང་བྱས་ད་ཨ་རི་བྱས་དེ་ནང་བཞིན་ཨེ་ཤི་ཡ་ནང་ལོགས་ད་རྒྱལ་ཁབ་གོ་ལ་ཁྱོན་ཡོངས་ལ་རེད་ཤག་ཁ་པར་བཏང་བྱས་ཨ་ནི་མགོ་སྐོར་བཏང་ཡག་ཞུ་བ། ཨིན་ཤུ་རན་སི་ཀམ་པ་ནི་ཡིན་ས་ད་གང་བྱུང་མང་བྱུང་ཡོད་རེད་པ། དེ་འདྲས་ཨ་ནི་ཁ་པར་བཏང་བྱས་མིའི་པེ་ཤག་རྐུ་མ་རྒྱག་ཇག་པ་རྒྱག་ཡ་དེ་རེད་ཤག་ཟེར་བ། འོང་དུ་བྱས་ནས་ཁ་སང་ཐའི་དང་ཆའི་ནིས་ད་རྒྱ་གར་གཞུང་གིས་འདི་བྱས་འདུག་ག་བཀའ་བཏང་བྱས་རེད་པ། ཨ་ནི་ཐའི་ལ་གནོན་ཤུགས་ཅིག་སྤྲད་དུས་ཙམ་པས་ཐའི་གི་ཉེན་རྟོག་པ་བྱས་དེ་ནས་མཱ་ཡན་མར་ཟེར་བ་ཁོང་ཚོ་ཕ་གིའི་ཉེན་རྟོག་པ་དེ་ཚོ་ཡོད་རེད་པ། ཨ་ནི་རྒྱ་གར་གྱི་མི་7000ཙམ་ཞིག་ཕ་གིའི་ད་ཕ་གི་ནང་ལྷག་བསྡད་རྒྱུ་དེ་ཚོ་སྐྱོབ་ཐུབ་རེད་ཟེར། 7000ཚང་མ་ལོ་དེ་རེད་ཤག་ཕ་གི་ནང་ལོགས་ལ་ཁ་པར་བཏང་ས་འདྲ་བཟོས་བྱས་ཨ་ནི་མི་ལ་མགོ་སྐོར་བཏང་པེ་ཤག་མགོ་སྐོར་བཏང་བཅུག་བྱས་རེད་པ། བཏང་གལ་སྲིད་བཏང་མ་ཐུབ་ཡིན་ན་ཉི་མ་གཅིག་གི་ད་པེ་ཤག་གི་ཅིག་ཡོད་མ་རེད་པས། ཌོ་ལར་ཁྲི་གཅིག་གཉིས་དེ་འདྲས་བཏང་མ་ཐུབ་ཡིན་ན་ཉེས་པ་བཏང་གོང་དུ་ཞུས་ཚར་ནང་བཞིན་རེད་པ། གློག་བཙུགས་ཡ་དང་ཁ་ལག་མ་སྤྲད་ཡ་དང་སྡུག་པོ་ཞེ་པོ་ཅིག་མྱངས་པ་རེད་ཟེར་རེད་པ། ཁྱེད་ཀྱིས་ཨ་ནི་བཙོན་ཁང་བཟོ་དེ་ད་བཙོན་ཁང་རེད་འདུག་ག་དེ་མཐའ་གཡས་གཡོན་ཚང་མ་ལོ་དེ་ཉེན་རྟོག་པས་ཉེན་རྟོག་ཟེར་བའི་མི་འདྲ་གི་མེ་མདའ་འཁྱེར་བྱས་བསྐོར་བསྡད་བྱས་བྲོས་ན་བྲོས་ས་སྐོར་ཡོད་མ་རེད་ཟེར། ད་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཟེར་བ། མི་7000སྐོར་ཕ་གི་ནང་བཅུག་བཞག་ཤག་ཟེར། ཧ་གོ་བ་དེར་ད་ཧ་མ་གོ་རྒྱུ་ག་ཚོད་ཡོད་རེད་པ། རྒྱ་མིས་འདྲ་བྱས་ཏེ་འོར་ད་འོང་འདྲ་རེད་ཤག་དེ་ནང་བཞིན་གྱི་དེ་ནས་7000ནང་ནས་མི་800སྐྱབས་སྐྱོར་ཤོར་བ། ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་གསང་སྤྱོད་ཚོ་པོ་10འདུག་ཟེར། མི་7000ལ་ཨ་ནི་མཉམ་དུ་བེད་སྤྱོད་བཏང་ཡ་རེད་པ། དེ་ནང་བཞིན་གྱི་ཨ་ནི་ཚང་མ་ལོ་མཉམ་དུ་ཉལ་བསྡད་བྱས་རེད་པ། ཞལ་ལག་གཅིག་ཁར་ཉལ་བསྡད་བྱས་ཁ་ལག་མེད་བྱས་ལས་ཀ་ཁ་པར་བཏང་བསྡད་ཤག་ཟེར་བ། གལ་སྲིད་རྒྱ་ཡིག་ཤེས་ཀྱི་ཡོད་པ་ཡིན་ན་རྒྱ་སྐད་ཤེས་ཀྱི་ཡོད་ན་རྒྱ་ནག་ནང་ལོགས་མི་དང་ད་སིང་ག་པུར་དང་ཐའེ་ཝན་དང་དེ་བ་མང་པོ་ཡོད་རེད་པ། རྒྱ་སྐད་རྒྱབ་ས་དེ་ཚོ་ལ་ཁ་པར་བཏང་བྱས་པེ་ཤག་རྐུ་མ་རྒྱག་ཨ་ནི་གལ་སྲིད་ཁྱེད་རང་ཨིན་ཇི་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ཨིན་ཇི་རྒྱབ་སའི་སྐད་རྒྱབ་སའི་ལུང་པ་འདྲ་ཡོད་རེད་པ། ཨ་རི་དང་ཁེ་ན་ཌ་དང་དེ་ཚོ་རྒྱ་གར་ནང་ལོགས་ལ་ཡོད་རེད་པ། མགོ་སྐོར་བཏང་ཡ་བྱས་པ་འོ་འདྲ་བྱེད་བཅུག་འདུག་ལབ་ཤག་འདི་ལི་ཝིང་ཧེལ་ཟེར་དུས་ཨ་ནི་དམྱལ་བ་རང་རེད་ཤག་ལབ་ཤག་ཕ་གི་ལ་འཇུས་བྱས་ཨ་ནི་ཕ་གི་ལ་མགོ་ཐོག་གཡོགས་བྱས་ཚུར་སྐྱབས་ཐུབ་རྒྱུ་འདྲ་ཡོད་རེད་པ། རྒྱ་གར་གཞུང་གིས་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་མི་དེ་ཚོ་ཚང་མ་ལོ་ས་ཆ་ཆུང་ཆུང་ཅིག་ནང་ཁ་པར་བཏང་བྱས་རེད་པ། ཨ་ནི་སི་ཀེམ་ཟེར་བ་འདྲ་མགོ་སྐོར་བཏང་དེ་རེད་ཤག་འོ་འདུག་བྱས་ཁོང་ཚོས་ཁྱེད་རང་གི་པཱ་སི་པོར་ཊི་ཟེར་བ་ད་རྒྱ་གར་ནས་ཕ་གི་ལ་ཕྱིན་པ་རེད་ད། ཐའི་ལེན་ཕྱིན། ཐའི་ལེན་ནས་འབར་མ་ནང་འཛུལ་དུས་པཱ་སི་པོར་ཊི་ཡོད་རེད་པ། པཱ་སི་པོར་ཊི་ཚང་མ་ཡར་བསྡུས་བཞག་འདུག་ཟེར་བ། སྤྲད་ཀྱི་མི་འདུག་ལབ་ཟེར་བ། བྱས་ཙང་ཁྱེད་རང་ཕྱི་ལོགས་བཅས་འགྲོ་ཡ་མི་འདུག་ལབ། ཕ་གི་རང་བསྡད་བསྡད་བྱས་རེད་པ། ཁྱོན་ནས་རང་བཏང་གི་མི་འདུག་འོ་འདུག་བྱས་ནས་ཡང་པ་ཀི་སི་ཐན་མི་གཅིག་གིས་ལབ་ཤག་ལབ་ནས་རྒྱ་གར་མི་འདྲ་གིས་ལབ་ཤག་ འོ་འདུག་སེ་རེད་ཤག་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་སྤྱི་ཟླ་8པའི་ཚེས་6ལ་རེད་ཤག་ཉེ་ཆར་བྱུང་ཀྱོག་གི་གནས་ཚུལ་རེད་ཤག་ཟེར་བ། ཀེ་ར་ལ་གི་ཨ་ནི་ཕོ་གསར་ཅིག་འདུག་འོ་འདི་ཨ་ནི་རྒྱ་མི་གི་ཁ་པར་དང་ཀོལ་སེན་ཊར་ཟེར་བ་སི་ཀེམ་མར་དེ་ཚོ་ལ་ཨ་ནི་འཇུས་ཤག་ཟེར་བ། ལོ་25རེད་ཤག་ཁོ་རང་འདི་རེད་ཤག་ཁོ་རང་ད་བུ་ལོན་མང་པོ་ཡོད་ཀྱོག་གི་ལོ་25ཕྲུ་གུ་ཅིག་རེད་ཤག་རེད་བ། བུ་ཅིག་རེད་ཤག་ཨ་ནི་སྤྱི་ཟླ་4པའི་ཚེས་པ་26ལ་ཨ་ནི་ཨེ་ཇེན་སི་ཟེར་བ། ཇོབ་ཨེ་ཇེན་ཊི་ལས་ཀ་འཚོལ་ས་དེ་འདྲ་ཅིག་ལ་ཨ་ནི་ཁོ་རང་ལས་ཀ་རག་ཤག་ཟེར་བ། གླ་ཆ་མཐོ་པོ་བྱས། ཨ་ནི་བེང་ཀོག་ནས་བྱས། ཅེ་ནའི་ནས་བེང་ཀོག་ཕྱིན་ཤག་སྤྱི་ཟླ་4པའི་ཚེས་པ་26ལ་རེད་བ། ཨ་ནི་འཇུ་དུས་ཙམ་པ་ཡིན་ན་ཁོ་དགའ་ཐག་ཆོད་ཤག་ཁོ་རང་ད་བུ་ལོན་དེ་ཚོ་སེལ་ལས་ཀ་ཡག་པོ་ཞིག་རག་སོང་བསམ་ཤག་རེད་བ། བསམ་དུས་ཙམ་པ་ཨ་ནི་མཱན་མཱར་གྱི་ས་མཚམས་སླེབས་ཤག་རེད་བ། ལོ་25བྱེད་ཀྱོག་དེ། ཁོ་རང་ཀེ་ར་ལ་ཀོ་ལམ་ལ་ཞུ་བ་འོང་དེ་ནས་རེད་ཤག་ཟེར་བ། ཨ་ནི་བྱས་ནས་ཕ་གིར་ཧ་གོ་དུས་ཙམ་པ་ཨ་ནི་རྦད་དེ་མགོ་སྐོར་བཏང་དེ་ངེད་ཀྱི་མི་འདྲ་ཡོད་པ་འོང་དེ་ཚོ་ཁ་པར་བཏང་དེ་འདྲ་བྱས་སྡུག་པོ་བཏང་དེ་འདྲ་བྱས་ཤག་ཁོ་ཕ་གིར་སླེབས་དུས་ཙམ་པ་ཁོས་ག་རེ་ལབ་འདུག་ལབ་ན་ཁོ་བྲོས་ཐུབ་ཤག་ཟེར་བ། བྲོས་ཐུབ་པའི་རྒྱུ་མཚན་ག་རེ་འདུག་ལབ་ན་ཁོ་ཀེ་ར་ལ་སྐད་མ་ཤེས། ཧིན་དི་དང་ཨིང་ལིཤ་ཁོ་རང་སྐད་བཅས་ཤེས་ཀྱི་མེད་ལབ་ཤག་ཟེར་བ། ད་ཁོས་ཧ་གོ་བ་ཁོར་ཡུག་ཞེད་སྣང་ཚ་པོ་ཅིག་སླེབས་དུས་ཙམ་པ་འོང་འདུག་བྱས་ནས་ཨ་ནི་ཁོ་ད་ཁོ་གློད་ཡས་ལ་ཨ་ནི་པེ་ཤ་ཁྱེར་ཤོག་ལབ་ཤག་རེད་བ། པེ་ཤ་མ་སྤྲད་པ་ཡིན་ན་ཨ་ནི་ཁོ་གློད་མེད་ལབ་དུས་ཙམ་པ་ཡིན་ན་འོང་འདུག་བྱས་ནས་ཨ་ནི་ཁོས་པེ་ཤ་ག་ཚོད་སྤྲད་དགོས་ཁེལ་འདུག་ལབ་ཡིན་ན་ཕར་ད་200,000ཕར་སྤྲད་དགོས་ཁེལ་ཤག་འོང་འདུག་བྱས་ནས་ཨ་ནི་གནས་ཚུལ་མང་པོ་འདུག་ཟེར་བ། ནང་མི་འདུག་བྱས་ནས་སྐྱབས་ཐུབ་ཤག་སྟབས་ཡག་པོ་ཅིག་ལ། ལགས་སོ། གོང་དུ་ང་རང་ཚོ་མཉམ་དུ་གསན་པ་ནང་བཞིན་རེད་བ། ད་བོད་ནང་ལ་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་གསུངས་པ་ནང་བཞིན་བོད་ནང་ཕྲུ་གུ་དེ་འདྲའི་དེ་རིང་ཁ་སང་མགོ་སྐོར་བཏང་མཁན་མང་པོ་ཞེ་དྲག་བྱུང་འདུག་བ། བྱས་ཙང་རྒྱ་གར་ནང་ལ་ཨ་ནི་གུས་མོས་ཅིག་འཚོལ་དུས་ཙམ་པ་ཀེ་ར་ལ་ནས་ཡིན་པའི་རྒྱ་གར་ཕོ་གསར་ཁ་ཤས་ཤིག་འདུག་རེད་བ། ཨ་འདྲ་ཁ་པར་འབྱོར་བྱས། ལས་ཀ་ཡོད་ཟེར་བ། གླ་ཆ་མཐོ་པོ་ཡོད་འདུག་བྱས་ནས་ཁོང་ཚོ་ཕ་གིར་ཕྱིན་འདུག་བ། ཐའི་ལེན་ཕྱིན་བྱས་དང་པོ་བེང་ཀོག་ཕྱིན་བྱས་བེང་ཀོག་ནས་ཨ་ནི་འབར་མ་ལ་ཐག་ཉེ་པོ་རེད་འདུག་བ། མཱན་མཱར་ལ་འོང་དེ་ལ་ཁྲིད་འགྲོ་གི་འདུག་རེད་བ། ཨ་ནི་ཁྲིད་བྱས་ཁོང་ཚོ་སྡུག་པོ་བཏང་བྱས་ཁོང་ཚོ་སྟབས་ཡག་པོ་བྱས་ལ་ཚུར་བོད་སླེབས་ཐུབ་ཤག་ཟེར་བ། གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་ཡིད་གཟབ་གནང་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་ལ་ནི་གཡས་གཡོན་གྱི་མི་ལ་ཨ་ནི་དོགས་ཟོན་བྱེད་རོགས་བྱེད་གསུང་རོགས་གནང་ཟེར་བ། རྒྱ་གར་ནང་ལ་དེ་འདྲའི་ད་མགོ་སྐོར་བཏང་མཁན་མང་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་ཚོའི་ངོས་ནས་ཡིད་གཟབ་བྱེད་གལ་ཆེན་པོ་རེད་ཤག་གལ་སྲིད་ཁྱེད་རང་བོད་ནས་ཕེབས་ཀྱི་ཡིན་ན་སོ་སོའི་སྤུན་མཆེད་ཡིན་འདྲ་དགའ་ཉེ་སྤུན་མཆེད་ཡིན་འདྲ་བོད་ནང་ཡོད་པ་ཡིན་ན་ཁོང་ཚོ་ལ་གསུང་རོགས་གནང་ཟེར་བ། གཟབ་གཟབ་བྱེད། དམིགས་བསལ་གྱི་ད་ལྟ་ཡུན་ནན་ཡོད་པ། ཡུན་ནན་དང་འདི་འབར་མ་ལ་ས་མཚམས་སུ་ཅིག་ཆགས་བསྡད་འདུག་བ། དེ་ཡུན་ནན་བསྡད་ཡོད་པ་ཡིན་ན་ས་མཚམས་ནང་ལ་ཨ་ནི་དེ་འབར་མ་ལ་དེ་ཐག་ཉེ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ཁོང་ཚོ་དེ་ནས་འགྲོ་ཆོག་ཆོག་རེད་བ། ཨ་ནི་གཟབ་གཟབ་གནང་རོགས་གནང་གསུང་རོགས་གནང་། དེ་རིང་གི་ལེ་ཚན་འདིའི་ནང་ལ་ཨ་ནི་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་། ཡིད་གཟབ་གནང་རོགས་གནང་ཞུ་ཡས་ཀྱི་ལེ་ཚན་ཅིག་ཡིན། གོ་རྟོགས་སྤེལ་ཡས་ཀྱི་ལེ་ཚན་ཅིག་ཨ་ནི་གཞུག་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ།